ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ང་ཚོའི་ལས་རིམ་རྒྱང་སྲིང་ཞུ་གི་ཡོད། ཐེངས་འདིའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་ནང་། དེང་སྐབས་དྲ་རྒྱའི་དུས་རབས་ནང་སྤྱི་ཚོགས་དྲ་ལམ་གྱི་གལ་གནད་དང་། དེས་བོད་མིའི་སྤྱི་ཚོགས་ནང་ཤུགས་རྐྱེན་ཇི་ལྟར་ཐེབས་མིན་སྐོར། ན་གཞོན་སྒྲོལ་མ་ལྷ་མོ་ལགས་དང་ལྷན་དུ་ནོར་སྡེ་སྒྲོལ་མ་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གཤམ་ལ་སྙན་སྒྲོན་ཞུ་གནང་གི་རེད། ཐེངས་འདིའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདིའི་ནང་། སྤྱི་ཚོགས་དྲ་ལམ་དར་ཁྱབ་ཆེ་རུ་འགྲོ་བཞིན་པའི་དུས་སྐབས་འདིར། ཡུ་ཊུབ་སྤྱི་ཚོགས་དྲ་ལམ་སྟེང་བཙན་བྱོལ་བོད་མིའི་སྤྱི་ཚོགས་གནས་སྟངས་ངོ་སྤྲོད་དང་། ལྷག་པར་དུ་སྤྱི་ཚོགས་ཞབས་ཞུ་དང་འབྲེལ་བའི་པར་ལེན་ཕྱོགས་སྒྲིག་གནང་མཁན་ན་གཞོན་སྒྲོལ་མ་ལྷ་མོ་ལགས་དང་གླེང་མོལ་ཞུ་གི་ཡིན། སྒྲོལ་མ་ལྷ་མོ་ལགས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། སྐད་བཏང་བ་དགའ་བོ་བྱུང་། སྒྲོལ་མ་ལྷ་མོ་ལགས་ལྟ་བུ་མཚོན་ན། རྒྱ་གར་བྱང་ཕྱོགས་ལ་དྭགས་ལྕོག་ལམ་སར་བོད་མིའི་གཞིས་ཆགས་ནས་སྐྱེས་འཚར་བྱུང་བ་དང་། ད་ལྟའི་ཆར་ཁོ་མོ་བཞུགས་སྒར་རྡ་རམ་ས་ལར་ཆགས་པའི་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་ལྟེ་གནས་ཁང་དུ་ཕྱག་ལས་གནང་མུས་ཡིན་པ་དང་། ཁོ་མོའི་ཡུ་ཊུབ་དྲ་ལམ་སྟེང་རྗེས་འབྲང་པ་མི་གྲངས་17000་ལྷག་ཙམ་བྱུང་འདུག་ད་ལྟ་བར་དུ། སྒྲོལ་མ་ལྷ་མོ་ལགས། དང་པོ་དེ་ཁྱེད་རང་རྡ་རམ་ས་ལ་ལ་ཕྱག་ལས་གནང་ཡ་ག་དུས་འགོ་བཙུགས་ཡིན་པས། རྡ་རམ་ས་ལ་དེ་ཁྱེད་རང་ལ་འཕྲོད་ལས་འདུག་གས། ག་འདྲ་འདུག་གས། ང་རྡ་རམ་ས་ལ་ལ་ད་ལྟ་ལས་ཀ་དེ་འགོ་བཙུགས་བྱས། ད་ལྟ་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་ལྟེ་གནས་ཁང་། Active Non-Violence Education Center, ANVEC ལ་ད་ལྟ་ལས་ཀ་བྱས་བྱས་ཟླ་བ་3་འགྲོ་གི་འདུག་ར། ད་ལྟ་བར་དུ་རྡ་རམ་ས་ལ་ཟླ་བ་3་རིང་དཔེ་སྐྱིད་པོ་བྱུང་། གནམ་གཤིས་ཡིན་པ་ན་རེད། ད་ལྟ་དམིགས་བསལ་གྱིས་ད་ལྟ་ང་ལས་ཀ་བྱེད་སའི་ལས་རོགས་ཡིན་པ་ན་རེད། ནང་ཁུལ་མཐུན་པོ་རུ་བྱས། འདི་སྒང་ལ་ད་ལྟ་འདི་ས་ཆ་དང་འདི་ལ་བོད་པ་མང་པོ་འདུག་ཡ། འོ་འདི་ད་ས་ཆ་སྐྱིད་པོ་རུ་ཚོར་གི། ཁྱེད་རང་གི་ད་ལྟ་རྒྱབ་ལྗོངས་ལ་འོ་ར་སློབ་སྦྱོང་རྒྱབ་ལྗོངས་དང་གཞི་རིམ་སློབ་གྲྭ་དང་དེ་འདྲས་ག་རེ་སྒང་ལ་གནང་རེད་པས། ལའོ། ང་འཛིན་གྲྭ་12། འཛིན་གྲྭ་10་པ་བྱས་ལ་འཛིན་གྲྭ་11་12་དེ་ཚན་རིག་ཞིག་ཡིན་རེད་པ། དེ་མ་ལྡི་ལི་མཐོ་སློབ་ད་ལྟ་ཧན་སི་རཱཇ་ཀོ་ལེཇ་ལ BSc Zoology Honours སྒང་ལ་ཕྱིན་ཡིན། འདི་རྗེས་ལ་Digital Marketing Course གུ་གལ་ནས་བྱས་པ་ཡིན། ཨ་ལེ། སོ་འདི་བྱེད་དུས་ད་ལྟ་ཁྱེད་རང་གིས་ཡུ་ཊུབ་ལེ་ཚན་བཟོ་ཡ་བྱས་བརྙན་པར་སྒྲིག་སྦྱོར་གནང་ཡ་དེ་འདྲའི་སྒང་ལ་དོ་དབྱིངས་དེ་ག་འདྲས་སླེབས་སོང་བས། ང་ཡུ་ཊུབ་དེ་ད་ལྟ་ང་ཚོ་2020་ལོ་ད་ལྟ་ཀོ་བིད་ཁྱབ་སྤེལ་ཡོང་དུས་ཁྱབ་སྤེལ་འགྲོ་བཞིན་པའི་སྐབས་བཟོས་རྒྱུ་འགྲོ་བྱེད་པས། དེ་དང་པོ་བཟོས་དུས་དམིགས་ཡུལ་གཙོ་བོ་འགྲོ་དེ་དེ་དུས་ང་རང་ཁྱི་ལ་དཔེ་དགའ་བོ་ཡོད་ཡ། སེམས་ཅན་ལ་དགའ་བོ་ཡོད་དུས་ལ་དྭགས་ཕྱོགས་ལ་ས་ཆ་ཕྱོགས་ཁ་ཤས་ལ་ཁྱི་འཁྱམ་ལབ་ར། Stray dog། ཁྱི་འཁྱམ་དཔེ་མང་པོ་ཡོད་རེད་པ། འདི་དུས་ད་ལྟ་ན་ཚའི་རྐྱེན་པས་མི་མང་པོ་ཅིག་ཕྱི་ལོགས་ཁྱི་ལ་ཁ་ལག་སྤྲད་ཀྱི་མི་འདུག་ཁྱི་འཁྱམ་འདི་ཚོ་ནང་གི་ཕྱི་ལོགས་ལ། འདི་དུས་ད་འདི་ག་ལ་ང་དཔེ་དོ་སྣང་ཆེན་པོ་རུ་བྱེད་ཀྱི་ཡོད་རེད་པ། ང་རང་ངོས་ནས་ཁྱི་མང་པོ་ལ་ད་ཉི་མ་རྟག་པར་བྷི་རེ་ཌི་དང་དེ་འདྲ་ཉོས་བྱས་ཁྱི་ལ་ཁ་ལག་སྤྲད་པ་བྱེད་ཡ་དེ་འདྲ་བྱེད་ཀྱི་ཡོད་པ། འདི་བྱེད་དུས་ང་བསམ་བློ་འཁོར་ཐེངས་མ་ཞིག་ད་ཡུ་ཊུབ་འདྲ་བཟོས་བྱས་འདི་བརྒྱུད་བྱས་མི་ལ་ད་འདི་ད་སྐུ་མཁྱེན་སོ་སོ་འགྲམ་ལ་ཡོད་རྒྱུ་ཁ་ལག་stray dogs འདི་ཚོ་ལ་ཁ་ལག་སྤྲད་རོགས་བྱེད་ལབ་ནས་རེ་སྐུལ་འདྲ་ཞིག་དང་ཡང་ན་མིག་དཔེ་འདྲ་སྟོན་པ་ཡིན་ན་ཡག་པོ་ཡོང་གི་རེད་འདྲ་བསམ་བྱས་དེ་འདི་རང་འདྲ་བྱས་བྱས་ང་ཡུ་ཊུབ་དེ་འགོ་བཙུགས་རྒྱུ་ཡིན་ལ། ཨ་ལེ། འདི་དུས་ཁྱེད་རང་གི་སློབ་སྦྱོང་རྒྱབ་ལྗོངས་དེ་ཛུ་ལོ་ཇི་རེད་དོ། སེམས་ཅན་དང་དེ་འདྲའི་ལྟ་སྐྱོང་བྱེད་སྟངས་སྐོར་ལ་དེ་གི་ཁྱད་པར་འགྲོ་ཡོད་ན། ཤུགས་རྐྱེན་འགྲོ། ལའོ། ད་ལྟ་ང་རུ་ནི་ཛུ་ལོ་ཇི་བྱེད་དགོས་སྔོན་མ་རྒྱུ་མཚན་གཙོ་བོ་དེ་ང་རང་སེམས་ཅན་ལ་དགའ་བོ་ཡོད་ཙང་བྱེད་ཀྱི་ཡོད་རེད་ཤིང་ར། ཡིན་ནའི་ད་ལྟ་འདི་ང་རང་སློབ་སྦྱོང་སྦྱངས་ཡང་ད་ང་ཚོ་སློབ་སྦྱོང་ནང་ལ་ད་བེ་ཅི་ལར་ནང་ལ་སྦྱངས་བཞག་པ་དེ་དང་ད་ལྟ་ང་རང་གི་བྱེད་རྒྱུ་དེ་རྦད་ད་ག་ལབ་དགོས་རེད། རྦད་འབྲེལ་བ་རུ་ད་ཆགས་ཀྱི་ཡོད་རེད་པ། ཡིན་ནའི་རྦད་ཁོ་རང་སློབ་སྦྱོང་དང་འབྲེལ་བ་ཡོད་ཙང་རང་འདི་རང་ད་རེད་བསམ་གྱི་མི་འདུག་ཡིན་ནའི་སེམས་ཅན་ལ་དགའ་བོ་ཡོད་ཙང་ད་སློབ་སྦྱོང་དེ་བྱེད་རེད། ད་ལྟ་ལས་ཀ་དེ་བྱེད་པ་འགྲོ་ཆགས་ལ། ཨ་ལེ། ད་སྤྱིར་བཏང་ཁྱེད་རང་ཛུ་ལོ་ཇི་ནང་ད་ལྟ་ཡུ་ཊུབ་ཀྱི་ལེ་ཚན་དེ་འདྲས་བཟོས། ཁྱེད་རང་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་ལ་ཕྱག་ལས་གནང་གི་ཡོད་རེད་པ། ད་རང་ཁ་རང་གསོ་ལ་ནི་དཔེ་ཆ་བཞག་ན་ད་ལྟ་འཛམ་གླིང་སྤྱི་ཡོངས་ནང་ལ་དམིགས་བསལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་བརྒྱུད་ནས་རང་ཁ་རང་གསོའི་ཐོག་ནས་འཚོ་བ་སྐྱེལ་ཐུབ་མཁན་ཊེཌ་དཀོན་མཆོག་ལབ་དགོས་རེད། ཁོང་ཚོ་གི་དྲ་ལམ་ཐོག་ལ་ད་སོ་སོ་འཚོ་བ་མ་ཚད་མི་ལ་རོགས་པ་མང་པོ་གནང་ཐུབ་ཀྱི་འདུག་དེའི་ཐོག་ལ་ཁྱེད་རང་གི་ལྟ་སྟངས་ག་འདྲས་ཡོད། འདི་ཅིག་གསུང་རོགས་གནང་། ད་ལྟ་ཡུ་ཊུབ་སྒང་ལ་འཚོ་བ་སྐྱེལ་ལས་དེ་ལྟར་ཕྱོགས་གཅིག་ལྟ་བ་ན་ད་ལྟ་ཁྱེད་རང་གིས་ད་ལྟ་ཊེཌ་དཀོན་མཆོག་འདྲ་བོ་ད་དཔེ་མཚོན་བཞག་རུ་ཁོང་འདྲ་བོ་ཆ་མཚོན་པ་ན་ཕོ་ལོ་ཝར་སི་དེ་ད་ལྟ་མི་ལི་ཡོན་སྒང་ལ་ཡོད་དུས་དེ་འདྲའི་སྒང་ལ་འཚོ་བ་སྐྱེལ་ནས་ད་འཚོ་བ་འདི་སྒང་ལ་སྐྱེལ་བ་བྱས་འདི་ག་མཉམ་དུ་འདི་བརྒྱུད་བྱས་མི་ལ་ཕན་པ་སྒྲུབ་པའི་འདི་ང་དངོས་གནས་ད་ལས་ཀ་བྱེད་སྲིད་རང་འདྲ་བོ་ཞིག་མཐོང་གི་འདུག་པ། ཡིན་ནའི་ད་ང་རང་འདྲ་བོ་ཆ་མཚོན་པ་ན་ད་ལྟ་འདི་གང་རང་ལ་ད་ཡུ་ཊུབ་རང་ སྒང་ལ་མི་ཚེ་སྐྱེལ་འདི་ད་ང་དམིགས་ཡུལ་འདྲ་བོ་ཁྱོན་ནས་མེད་རེད་བ། ད་ལྟ་འདི་ང་རང་དབྱིངས་རང་བྱས་དུས་འདི་ད་ང་གཙོ་བོ་ལས་ཀ་གཞན་པ་འདྲ་བོ་བྱེད་ཀྱི་ཡོད། ད་ལྟ་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་ལ་ལས་ཀ་བྱེད་ཀྱི་ཡོད། ད་ལྟ་IBC་International Buddhist Confederation ལ་ཚོགས་པ་ཞིག་ཡོད་རེད། དེ་ལ་ང་ལས་ཀ་ད་ཕི་རི་ལན་སི་ལས་ཀ་བྱེད་ཀྱི་ཡོད་རེད་བ། ད་ཡུ་ཊུབ་དེ་ནི་ཞག་དང་ཞོར་དང་དབྱིངས་དང་དེ་འདྲ་ཞིག་བྱེད་སྲིད་བྱེད་ཀྱི་ཡོད་ལ། ཨ་ལས། ཨ་ནི་འདི་བྱེད་དུས་ཁྱེད་རང་གི་དུས་ཚོད་ཞོར་ལ་ཐོན་དགོས་རེད་བ། ལེ་ཚན་གཅིག་བཟོ་ཡ་ལ་དུས་ཚོད་མང་ལོས་དགོས་འདུག་ཨ་ནི་འདི་མཉམ་དུ་གདོང་ལེན་བྱེད་དགོས་ཡ་དེ་འདྲའི་ག་འདྲ་ཡོད་ན། ང་འདྲ་བོ་ཆ་མཚོན་པ་ན་ད་ལྟ་བརྙན་ཐུང་ཅིག་བཟོ་ཡ་ལ་བ་ཨ་ནི་དུས་ཚོད་ད་ཞེ་དྲག་འགོར་གྱི་མི་འདུག་ར་བ། ད་ལྟ་ད་བརྙན་ཐུང་བརྐོ་གྲུབ་བྱས་ལ་འགོར་གྱི་རེད་ར་བ། ཨ་ནི་ཨེ་ཌི་ཊིང་ལ་འོ་ར་ད་ཡར་མར་བྲིས་ཡས་དེ་ཚོ་ད་ང་ཞེ་དྲག་དུས་ཚོད་འགོར་གྱི་མེད་ར་བ། ད་ང་འདྲ་བོ་ཆ་མཚོན་པ་ན་མི་མང་པོ་ཅིག་ལ་ཁྱབ་སྤེལ་ཡོང་བ་ཆེད་དུ་རུ་དང་ཨ་ནི་ད་ལྟ་བོད་དོན་སྒང་རུ་གང་བཟོས་ཡོད་པ་ན་རེད། དེ་འདྲའི་གང་ཞིག་ཡོད་དུས་ད་ང་མི་མང་པོ་ཅིག་ལ་ཨ་ནི་རིཆ་བྱེད་ཆོག་པ་བསམ་གྱི་འདུག་ར། འོན་ཙང་རྐང་ཚོ་ཨིན་ཇི་ནང་བྲིས་རྟག་པར་སབ་ཊའི་ཊལ་བྲིས་ཀྱི་ཡོད་ར་ཨིན་ཇི་ནང་ལ། ད་འདི་བྲིས་འདི་ལ་ང་ཆུ་ཚོད་5་6་དེ་འདྲའི་དུས་ཚོད་ཡོད་མང་པོ་འདུག་ད་ནི་ཉི་མ་ཉི་མ་འདི་འགྲོ་གི་འདུག་ལ། ཨ་ནི་ད་ལྟ་གདོང་ལེན་དུ་ལབ་པ་ན་ད་ལྟ་འདི་རང་རེད་ཤག་ད་ལྟ་འདི་བརྒྱུད་བྱས་སྦྱང་ཡ་མང་པོ་འདུག་ཨ་ཡ། ད་ལྟ་ཨིན་ཇི་ནང་ལ་མང་པོ་བྲིས་དགོས་དུས་འདི་བརྒྱུད་བྱས་སོ་སོ་ལར་ནིང་འདྲ་བོ་ཡིན་པ་ན་རེད། ཨ་ནི་བརྙན་ཐུང་བླུགས་ཚར་བའི་ཆུ་ལ་ད་ལྟ་བར་དུ་ད་ང་ལ་ད་ཧ་ལ་ཧེ་ཊི་ཀོ་མེན་ཊི་ལས་མི་མ་དགའ་བའི་རྣམ་པ་ཞིག་བྱས། ཨ་ནི་ཀོ་མེན་ཊི་སྡུག་ཅག་མཆན་སྡུག་ཅག་རྒྱག་ཡ་དེ་འདྲ་ཡོད་ར། དེ་འདྲའི་ད་ང་ཞེ་དྲག་ད་ལྟ་བར་དུ་བྱུང་རྒྱུ་དྲན་པ་ཞེ་དྲག་གསོ་གི་མི་འདུག་ར། ཡང་དེ་འདྲའི་འདྲ་བོ་བྱུང་ཙང་ཨ་ནི་ཁ་ཤས་ད་ལྟ་ང་མཐོང་གི་ཡོད་ར། ད་མཆན་སྡུག་ཅག་རྒྱག་ཙང་ཨ་ནི་འདི་གིས་སོ་སོ་ལ་ཨི་མོ་ཤ་ནལ་ལི་དཀའ་ངལ་འཕྲད་ཀྱིན་དེ་འདྲའི་མཐོང་གི་ཡོད་ར། ད་དེ་འདྲ་དཀའ་ངལ་འཕྲད་ཀྱི་ཡོད་རེད་འགྲོ་གི་འདུག་ལ། ཨ་ལེ། ད་མཆན་འདྲ་མི་འདྲ་སྐྱོན་མཁན་མང་པོ་ཡོད་རེད་བ། དེ་འདྲས་ང་ཚོའི་གི་ལའོ། ཁྱེད་རང་ཡིན་ན་དཔེ་བཞིན་ད་ལྟ་ཉེ་ཆར་ཁྱེད་རང་གི་ལེ་ཚན་གསར་པ་ཞིག་འདུག་བ། མི་རབས་རྒན་པ་ངོ་སྤྲོད་ཀྱི་ལེ་ཚན་ལ། ལེ་ཚན་འདི་མི་རབས་རྒན་པ་ངོ་སྤྲོད་བྱས་ཀྱི་ལེ་ཚན་འདི་བཟོ་དགོས་ཡ་རྒྱུ་རྐྱེན་དང་དགོས་པ་ག་རེ་ཡིན་ན། ལའོ། ད་འདི་བཟོ་དགོས་པའི་རྒྱུ་མཚན་ད་གཙོ་ཆེ་ཤོས་འདི་འདི་འདྲ་ཆགས་ཀྱི་འདུག་ར། ད་ང་རང་གི་མཐོང་སྣང་འདྲ་ཆགས་ཀྱི་ཡོད་ར། གཙོ་བོ་དེ་ག་ལབ་ན་དེང་སང་ད་ང་ཚོ་གཞོན་སྐྱེས་བོད་པའི་གཞོན་སྐྱེས་འདྲ་ཆ་མཚོན་པ་ན་དམིགས་བསལ་གྱིས་ད་ལྟ་བཙན་བྱོལ་ནང་ལ་སྐྱེས་པའི་ད་ལྟ་གཞོན་སྐྱེས་ཡོད་རེད་བ། ད་ང་རང་ཚོ་འདྲ་ཡིན་པ་ན་ཨ་ནི་ད་ག་ལེ་ག་ལེ་ད་ང་ཚོ་ལས་ཆུང་བ་འདྲ་ཡིན་པ་ན་རེད། ང་ཚོ་བོད་དོན་འཐབ་རྩོད་དང་ཐག་རིང་རུ་རིང་རུ་འགྲོ་རྒྱུ་འདྲ་ཅིག་ད་ང་རྣམ་པ་ཤུགས་ཆེན་པོ་མཐོང་གི་འདུག་ར། ད་ང་ཚོ་སྔོན་མ་བོད་ནས་རེད་ལབ་ད་ང་ཚོ་རྨོ་མོ་དེ་ཚོ་བོད་ནས་སླེབས་ཡོད་རེད་ལབ་མ་གཏོགས་ཨ་ནི་བོད་ནས་ཡིན་རྒྱུ་དེ་ཚོ་གིས་ད་སྒྲུང་རེ་ཞིག་མ་ཐོས་ཡ་ཅིག་ཡོད་ར། ཁོང་ཚོ་ལ་བོད་ནས་ཡོང་དུས་ག་རེ་ག་རེ་དཀའ་ངལ་འཕྲད་སོང་། ང་ཚོ་བོད་རང་བཙན་གཙང་མ་ཡིན་པ་ག་རེ་ག་རེ་ཡོད་རེད་ལབ་དེ་འདྲ་ཡོད་ར། བོད་ལ་ཡོད་དུས་ག་འདྲ་ང་ཚོ་བོད་མི་དེ་ཚོ་འཚོ་བ་གནས་སྟངས་ག་འདྲ་ཡོད་རེད། དེ་འདྲའི་སྒང་ལ་གོ་རྟོགས་མེད་རྒྱུ་འདྲ་ཤུགས་ཆེན་པོ་ཚོར་གྱི་ཡོད་ར། ད་ན་ནིང་ལོ་ཙམ་ད་ང་རང་ན་ཡུ་ཊུབ་ཡོད་རེད། ཨ་ནི་དེ་ཡུ་ཊུབ་བརྒྱུད་བྱས་ཨ་ནི་ངའི་བརྙན་ཐུང་གཟིགས་མཁན་མང་པོ་རོ་ཞིག་ཡོད། ང་རང་དོ་སྣང་བྱུང་སོང་། དམིགས་བསལ་གྱི་ད་ལྟ་གཞོན་སྐྱེས་ངའི་བརྙན་ཐུང་གཟིགས་མཁན་མང་པོ་རོ་ཞིག་མཐོང་སོང་། ཨ་ནི་འོན་ཏེ་ད་འདི་བརྒྱུད་བྱས་ཨ་ནི་ད་ལྟ་ད་སྔོན་མ་བོད་ནས་རང་ནས་སླེབས་མཁན་གྱི་སྤོ་ལགས་ཡིན་ན་རེད། རྨོ་ལགས་འདྲ་ཡིན་པ་ན་ཁོང་ཚོ་གི་ད་སོ་སོ་གི་ཨ་ནི་ད་ག་ལབ་ཨིན་སྐད་ནང་ཞུ་བ་ན་ཇར་ནི་ལབ་དགོས་ར། ལམ་ཁ་དཀའ་ངལ་ག་རེ་འཕྲད་པ་ཡིན་ན་རེད། བོད་ལ་ཡོད་དུས་འཚོ་བ་ག་འདྲ་རེད། བོད་ཤོར་ནས་ག་རེ་ག་རེ་བྱུང་སོང་ལབ་དེ་འདྲའི་ཅིག་སྟོན་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཡིན་ན་ད་ཏོག་ཙམ་ཅིག་ཨོ་ལབ་ནས་ང་རང་ཚོ་ད་ཅིག་ཡ་སོ་སོ་སོ་བོད་མི་ཡིན་པ་ཨ་ནི་ལས་འགན་ཞིག་ཡོད་ལབ་ནས་ད་འདི་ག་རེ་ལབ་དྲན་གསོ་བྱེད་དུ་འགྲོ་བཞིན་ཡིན་ལ། གཤམ་ལ་སྒྲོལ་མ་ལྷ་མོ་ལགས་ཀྱིས་མི་རབས་རྒན་པའི་ལེ་ཚན་ནང་རྨོ་ཚེ་རིང་སྒྲོལ་དཀར་ལགས་སུ་རིག་གནས་གསར་བརྗེའི་སྐབས་ཀྱི་བོད་ནང་གི་གནས་སྟངས་ཐོག་བཅར་འདྲི་ཞུས་པའི་དུམ་བུ་གཅིག་གསན་རོགས་གནང་། ཨ་ནི་དེའི་གཞུག་ལ་ནི་ད་གང་ལྟར་འདུག་ཤི་ད་མ་གཏོགས་རིག་གནས་གསར་བརྗེ་ཚུགས་ཟེར་ད་ཨ་ནི་ལས་འགུལ་མང་པོ་ཚུགས། འཐབ་འཛིང་བཏང་ཡས་ད་སྲོག་ཐོག་བཏང་ཡས་ད་དེ་འདྲ་མང་པོ་བྱུང་སོང་། ཉི་མ་གཅིག་ལ་སྤུ་གུ་བདུན་སྲོག་ཐོག་བཏང་སོང་བུ། ཨ་ལ། བུ་བཞི་དང་གཅིག་ད་ཁོང་ཚོ་དོན་དག་ངོ་མ་ག་རེ་བྱས་ངས་ཤེས་མ་རེད་དེ་ཁོ་རང་ཚོའི་ཁྲག་གི་ཡི་གེ་བྲིས་ནས་ཨ་ནི། ཏཱ་ལའི་བླ་མའི་ཆེད་དུ་རང་སྲོག་ཤོར་ནའི་འགྱོད་པ་མེད། ཁོ་ཚོ་སྙིང་རྗེ་ཁྲག་ཡིག་འབྲུ་དང་དེ་ནི་ང་སློབ་གྲྭ་གཅིག་སྤུ་གུ་བྱོས་ཁོའི་སྲོག་ཐོག་བཏང་སོང་། བུ་བདུན་སྲོག་ཐོག་བཏང་བ་རེད། ད་དེ་གས་དེ་ཚང་མ་ངས་མཐོང་བ་རེད་བ། ད་དེ་གས་མཐོང་དུས་བསམ་པ་ཨ་ཙི། དངོས་གནས་ད་གང་འཚམ་སོང་ནས་ཨ་ནི་ཞེད་ཡ་ཟེར་མི་འདུག་མི་གང་འུ་རེ་ཐུག་བསྡད་པ་རེད་བ། ད་དེ་འདྲའི་བྱས་བྱས་ཚོར་བ་ཞིག་སྐྱེས་བསྡད་པ་རེད། ད་ཨ་མ་ལགས་རོ་ཆ་མཚོན་པ་ན་བོད་རང་བཙན་ཤོར་ཚར་བའི་རྗེས་ལ་ད་བོད་ལ་རྒྱུན་རིང་པོ་བཞུགས་རེད་བ་ཡ། རེད། དེ་དུས་ད་བོད་ནང་ལ་འགྱུར་ལྡོག་མང་པོ་ཞིག་ཕྱིན་བསྡད་ཡོད་རེད་བ། རེད། འདི་ནང་ལ་ད་ལྟ་དམིགས་བསལ་ཨ་མ་ལགས་གསུངས་ནང་བཞིན་ད་ལྟ་རིག་གནས་གསར་བརྗེའི་སྐབས་ལ། རེད་རེད་རེད། ཨ་ནི་དགོན་པ་མང་པོ་གཏོར་བཤིག་བཏང་དེ་འདྲ་བྱེད་དུས་ཨ་མ་ལགས་ཚོར་བ་ག་འདྲས་འདྲ་ཞིག་ད་རིག་གནས་གསར་བརྗེའི་སྐབས་ལོ་རྒྱུས་ཤོད་ན་དགོན་པ་མང་པོ་གཏོར་བཤིག་བཏང་བ་རེད། གདན་ས་ཁག་དེ་ཚོ་ནས་སྐུ་ཞབས་དེ་ཚོ་ཚང་མ་རུག་རུག་བཟོས། ཨ་ནི་དེ་བྱས་ད་གཙུག་ལག་ཁང་ནང་བཞག་སོང་། ད་དེ་གས་དེ་ལམ་ཁ་བཟོ་བ་དང་ལམ་ཁ་བཟོ་བ་ང་ཚོ་གཞོན་ནུ་མི་ཟླ་20་རྩ་གྲངས་ཅིག་བསྐོངས་བྱས། ཨ་ལས། ལོ་བཅུ་པའི་སྤུ་གུ་རེད་ཟེར། ད་ཕ་མ་བཙོན་ཚུད་ཡོད་རེད་པ། ད་སྐུ་ཞབས་དེ་ཚོ་ད་ང་ཚོ་འགྲན་བསྡུར་བྱས་བྱས་ད་འདི་ད་ལི་ཐང་ཟེར་ལམ་ཁ་ལམ་ཆེན་ཅིག་ཡོད་རེད། དེ་གས་དེ་ཚང་མ་ལོ་སྐུ་ཞབས་དེ་ཚོ་ད་ང་ཚོས་རྒྱབ་རེད། ལམ་ཁ་བཟོ་ཡ་རྡོ་ཧྲུག་ཧྲུག་ཉི་མ་རྟག་པར་རྡོ་བཙོག་རུ་བཅུག་ ད་དེ་འདྲས་བྱས་དཀའ་ལས་མང་པོ་བྱུང་། ད་གཞུག་གུ་དེ་སྐུ་ཞབས་འདི་གས་དེ་ནི་ཁ་ཤས་ནི་དགོན་པ་ཕེབས་ས་མེད་ནས་སུ་འཁྲབ་བྱས། ཁ་ཤས་ནི་རྒྱ་ཕ་བུ་རེད་པ། ད་ང་ཚོའི་དེ་ནང་ལོ་གཞོན་པ་འདི་གས་དེ་སྙེ་མོ་ལ་བཏང་སོང་། བུ་གཅིག་ཡོད་པས་དེ་མིག་ཁུར་ལོངས་སོང་། ཨ་ནི་དེ་བཙོན་ཁང་ལ་ཚུད། ཁོ་རང་ཨ་མ་ད་ཤི་ད་ཚོ་ང་སྔ་ནས་ཚུད་ཚར་བུད་མེད། ད་དེ་གས་དེ་ཚང་མ་ག་རེ་བྱས་ཟེར་ན་དེ་གས་ཚང་མ་ཤེས་ཡོན་ཡོད་རེད། སློབ་གྲྭ་མང་པོ་ཕྱིན་པ་རེད། ད་ཚང་མ་ཚང་མ་ཀུ་ཤུ་བཏབ་པ་ཀུ་ཤུ་ལུང་འདྲ་ཀུ་ཤུ་བཏབ་ས་བཏང་ད་དེ་རེད། ད་སློབ་སྦྱོང་བྱས་ན་ག་རེ་བྱུང་འདུག་ད་རྒྱ་མིའི་མིག་ལ་མ་ཕྱིན་ན་སློབ་སྦྱོང་ཡོད་ནའི་ཕན་མི་འདུག་ག་སྡུག་དེ་འདྲ་ཞིག་བསྟན་ཡོད་རེད་པ། ད་རིག་གནས་གསར་བརྗེའི་སྐབས་ལ་ད་དགོན་པ་འདི་གས་གཏོར་རེ་རེད། ཨ་མ་དཀོན་མཆོག་གསུམ་པོ་མཁྱེན་ཁྱོད་ད་ལྟ་མིག་ལྟ་ཡ་རེ་མེད་པ་རེ་བཟོས་སོང་ང་། ད་ཡིན་ནའི་ཡང་མེད་དེའི་ཤུལ་ལ་ཡ་པཎ་ཆེན་རིན་པོ་ཆེ་ཕེབས་ནས་ཏོག་ཙམ་ཉམས་གསོ་རེ་ཞིག་གནང་ཐུབ་མ་གཏོགས་བོད་ནང་དངོས་གནས་དྲང་གནས་དཔེ་དེ་གང་གཏོར་བཤིག་བཏང་ནས་བྱེད་ཉན་ཟེར་བ་མ་རེད། ད་དེ་ཚོ་གནས་ཚུལ་དེ་ཚོ་དངོས་གནས་བྱས་ན་ལོ་དང་ཟླ་བ་བཤད་དེ་བཤད་ཚར་ཡ་མེད་པ་རེད། ད་མང་པོ་དཀའ་ལས་བྱུང་བ་རེད་བ། དེ་ནས་གང་ཚོད་སོང་ང་རའི་པཱ་ལགས་ད་བཙོན་ཁང་ནང་ནས་ཀན་སུའུ་ཟེར་དེ་བཏང་བ་བཙོན་པ་མང་པོ་ཡོད་རེད། ད་དེ་ཚོ་ལོ་རྒྱུས་དེ་འདྲའི་མང་པོ་བྲིས་གནང་མཁན་འདུག་དེ་ཚོའི་ལོ་རྒྱུས་དེ་གས་གཟིགས་ན་ཁྱེད་རང་ཚོ་ལོ་གཞོན་པ་ཚོས་ཅིག་ཕན་གི་རེད་བ། ཨ་ནི་དེ་ནས་བ་བཙོན་པ་རབས་ཀྱི་ཚང་མ་གློད་ཚར་ནས་ཨ་ནི་ང་84ལོར་ཚུར་བཙན་བྱོལ་ལ་ཡོང་བ་ཡིན། ད་ཕ་གིར་བསྡད་མ་ཐུབ་པའི་གནས་ཚུལ་དེ་འདྲ་བྱུང་སོང་། བཙན་བྱོལ་ལ་ཡོང་། ཨ་ནི་དེ་དུས་བཙན་བྱོལ་ལ་ཡོང་དུས་སྤུ་གུ་རྒན་པ་གཉིས་དེ་གཉེར་གཅིག་པ་སེ་ར་བྱས་བྱས་བཏང་། སྤུ་གུ་ཆུང་དེ་ལོ་12ཙམ་ཅིག་རེད། ཨ་ནི་ང་གཉིས་ཤར་ཁུམ་བུ་བརྒྱུད་ནས་བལ་ཡུལ་སླེབས་དུས་ཉི་མ་14འགོར་སོང་གོམ་པ་བརྒྱབ་ནས། ཨ་ལས། ཨ་ནི་ལམ་ཁ་གི་མ་དཀའ་ངལ་ག་འདྲ། ལམ་ཁ་དཀའ་ངལ་ཞེ་པོ་རེད། གང་ཡིན་ཟེར་ན་ད་དཔེར་ན་ཆོས་ཐོག་ཡོང་དུས་རྩམ་པ་ར་ཞིག་བལྟས་ཟེར་རྒྱལ་ཁ་འཁྱེར་གྱི་རེད་བ། ཁོ་ཉི་མ་མང་པོ་ཟ་དུས་ཨ་ནི་རྩམ་པ་ཡང་རྫོགས་ཀྱི་རེད་ལ། ཞེ་དྲག་མང་པོ་འཁྱེར་ཐུབ་མ་རེད་བ། ད་ཡིན་ནའི་ལམ་རོགས་ཡང་མི་ཡག་པོ་ཞིག་ཐུག་སོང་། ལམ་རོགས་འདི་གང་ཡིན་ཟེར་ན། ང་གནས་ཚང་གཡར་གི་གཡར་གི་ཡོང་བྱས་དགོང་མོ་གཅིག་ཕེ་རུ་ཟེར་ལུང་པ་གཅིག་སླེབས་སོང་ང་། དེ་ཡང་ངས་དེ་སྐུ་མཁྱེན་གནས་ཚང་ཅིག་གཡར་ན་ཨ་ཡོད་ཟ་བྱས། ཁོ་རང་ཚོ་དེ་ཡང་རུག་རུག་རུ་བྱས་ཅིག་གི་དགོང་དག་མི་ར་ག་རུ་ཞིག་འདུག་གནས་ཚང་ད་ཁང་པ་ཡག་པོ་ཡོད་མ་རེད། ཨ་ནི་དེ་བསྡད་ན་འགྲིག་གི་རེད་ཟེར། ད་ཁང་པ་སྒོ་སྒེའུ་ཁུང་ར་དེ་འདྲ་ཡོད་མ་རེད། གླ་ཆ་རང་ག་པར་འགྲོ་ག་ཟེར། ང་རྒྱ་གར་ཆོས་ཐོག་འགྲོ་གི་ཟེར་ལབ་ན་ཡོང་མ་རེད་བ། ང་དུ་བ་རྫ་རིན་པོ་ཆེ་མཇལ་མཁན་ཡིན་ཟེར་བྱས། ཁོང་ཚོས་རྫ་རིན་པོ་ཆེ་རྗེ་བཙུན་མི་ལའི་དེ་འདྲ་མཇལ་ཡ་ཡོད་རེད་ཟེར། རྫ་རིན་པོ་ཆེ་མཇལ་མཁན་ཡིན་ཟེར་བྱས་བྱས་དེ་གནས་ཚང་གཡར། གནས་ཚང་གཡར་མཁན་དེ་སྤོ་དེ་ཡག་པོ་ཞིག་འདུག་ད་ཆུ་ཚོད་3པ་ནམ་ཕྱེད་ཡོལ་ཞིག་ལ་སྤོ་དེ་ཡར་སླེབས་སོང་ང་། ཨ་ཅག་ང་དངོས་གནས་ཨ་ཅག་ཁྱོད་མི་སྡུག་ཅག་ཅིག་ཨ་ཡིན་བསམ་གི། དྲང་པོ་བཤད་རོགས་བྱེད་ཟེར། རྒྱ་གར་འགྲོ་མཁན་ཡིན་པས་ཟེར། ང་རྒྱ་གར་དེ་ཡ་འགྲོ་བསམ་ས་མེད། རྒྱ་གར་གནས་ཚུལ་ལས་ང་གནས་སྐོར་ཡིན་བྱས། ད་དངོས་གནས་བྱས་ང་རྒྱ་གར་ཆོས་ཐོག་འགྲོ་དགོས་ཏེ་མི་ལབ་ཡོང་མ་རེད་པ། དེ་ནས་ཨ་ཅག་རང་དྲང་པོ་བཤད་རོགས་བྱེད། འགྲོ་མཁན་ཡིན་ན་རྒྱ་གར་འགྲོ་ཡའི་ལམ་ཁ་ང་རྒྱུས་ཡོད། ང་བླ་མ་ཅིག་རེད་ཟེར་ཡ་ཅིག་རེད། བླ་མ་འདི་ཁྲིད་དགོས། ཨ་ཅག་རང་རོགས་བྱེད་མཉམ་པོ་འགྲོ་ཟེར། ངས་ང་ད་འགྲོ་གི་མེད་དེ། ཁྱོད་ཁྱེད་རང་རོགས་པ་ར་དགོས་ན་འགྲོ་དགོས་ཟེར་བྱས། དངོས་གནས་བྱས་ན་ང་རོགས་པ་རེད་བ། ད་ལྟ་ཁྱེད་རང་གིས་ལེ་ཚན་དེ་འདྲའི་ངོ་སྤྲོད་གནང་བ་དེ་ནི་མི་གི་བསམ་འཆར་ལ་འོ་ར་དམིགས་བསལ་བོད་ནས་འདྲ་ཁྱེད་རང་གི་ལེ་ཚན་དེ་ཚོ་གཟིགས་མཁན་དེ་འདྲ་བྱུང་འདུག་གས། ཨ་ནི་གཞོན་སྐྱེས་སྤྱི་ཚོགས་ནང་ལོགས་ལ་སྤྱི་ཡོངས་ནས་ཁྱེད་རང་ལ་ད་གཟིགས་ཚུལ་དེ་འདྲ་ག་འདྲས་བསམ་འཆར་དེ་འདྲ་ག་འདྲས་འདྲ་བོ་འབྱོར་སོང་། ད་ང་རང་བརྙན་ཐུང་བཟོས་ནས་ད་དམིགས་བསལ་གྱི་ད་ཚོར་བ་སྐྱིད་པོ་ལབ་ར། འདི་དེ་ག་རེ་ཆགས་ལབ་ན། ངའི་བརྙན་ཐུང་མང་པོ་ཞིག་བོད་ནང་ལ་ཡོད་མཁན་བོད་མི་མང་པོ་ལྟ་ཡི་དེ་ནས་ང་གོ་རྟོགས་བྱུང་ཟེར་བ། ངའི་རོགས་པ་གཅིག་གཉིས་མ་རེད། མང་པོ་དཔེ་ཡིན་ལ། ག་ལབ་ན་ངའི་བརྙན་ཐུང་གཅིག་ངའི་བརྙན་ཐུང་འདི་ཕར་ལ་སྤུ་གུ་གཅིག་གཉིས་ཀྱིས་ཌའུན་ལོཌ་འགྲོ་བྱེད་ཀྱི་ཡོད་པ་འདྲ། ད་བོད་ནང་ཡོད། ཨ་སོ་སོའི་གི་གྲོང་གསེབ་ནང་འགྲོ་བྱས་བོད་མི་མང་པོ་ལ་སྟོན་གྱི་འདུག་ལབ་ནས་མི་མང་པོ་ཡིས་ང་ལ་ཨ་ནི་དེ་འདྲའི་ལབ་མཁན་བྱུང་སོང་བ། བོད་ལ་ཡོད་དུས་བོད་ལ་ཡོད་མཁན་ངའི་སྤུན་ཀྱག་འདི་ཁྱེད་རང་ངོ་ཤེས་ཀྱི་འདུག་ལབ་ཡ་འགྲོ་ད། དེ་འདྲའི་གོ་ར་ཨ་ནི་གཅིག་ཡ་སོ་སོའི་སེམས་པ་ནང་ལ་ཨ་མ་སྐྱིད་པ་ལ་ལས་ང་ཚོ་བོད་ནང་ལ་ཡོད་པའི་བོད་མི་དེ་ཚོ་ལ་ད་ང་ཚོ་དེ་ལ་བྱུང་རྒྱུ་དེ་མཐོང་གོ་ར་ལས་ཅིག་ཡ་བཙན་བྱོལ་ནང་བོད་མི་དེ་ཚོ་ག་རེ་བྱེད་ཀྱི་ཡོད་མེད་ལབ་ཡ་ར། འོན་ཙང་དེ་ཅིག་སེམས་པ་སྐྱིད་པོ་རོ་མང་པོ་འདི་ད་སེམས་པ་ལ་ཅིག་ག་ལབ་དགོས་རེད། དེ་གི་རོ་སྤྲད་ཀྱི་འདུག་པ། ཨ་ནི་དམིགས་བསལ་ད་ལྟ་མཆན་འདི་སྒང་ལ་གསུངས་པ་ཡིན་ན་ཨ་ནི་ད་ད་ལྟ་བར་དུ་ང་མཆན་སྡུག་ཅག་བྱེད་མཁན་འདི་འདྲ་བྱུང་སོང་ཡ་ལབ་ན་བྱུང་ད་བྱུང་སོང་བསམ། ཡིན་ནའི་ང་དྲན་པ་གསོ་མི་འདུག་ག་ལབ་ན་འདི་འདྲའི་དོ་སྣང་དོ་ཤིན་པོ་སྤྲིང་མེད་པ། ད་འདི་འདྲའི་མང་ཆེ་ད་99% འདུག་ལབ་ར། ད་མི་ཕལ་ཆེ་བ་གིས་ཨ་ནི་མཆན་དཔེ་འདི་འདྲའི་ཡག་པོ་སྐྱོན་གྱི་རེད་པ། འདི་སྒང་ལ་ཨ་ནི་རྒྱབ་སྐྱོར་ཤུགས་ཆེན་པོ་དཔེ་ཡོད་ར། དམིགས་བསལ་གྱི་ད་བརྙན་ཐུང་གཟིགས་མཁན་གང་ག་འགྲོ་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་ར། འོན་ཙང་དེ་འདྲའི་གི་ད་ང་རང་ལ་ད་དམིགས་བསལ་གྱི་ད་ལྟ་བར་དུ་ཨ་འདི་བྲིས་ཙང་ང་ལ་སེམས་པ་དཀའ་ངལ་འཕྲད་ལབ་ཡ་ད་ཆེ་བྱུང་མ་སོང་ལ། ཨ་ནི་ཁྱེད་རང་དེ་འདྲའི་ཚོར་གྱི་འདུག་གས། ཁྱེད་རང་མི་རབས་རྒན་པ་དང་མི་རབས་གཞོན་པ་བར་ལ་མཐུད་རྒྱག་མཁན་ཞོར་ར་དེ་འདྲའི་འདྲ་ཚོར་གྱི་འདུག་གས། དཔེ་ཆ་བཞག་ན་ཁ་སང་ལའོ་ལའོ། ཉེ་ཆར་ཨིན་སི་ཊ་གྷ་རམ་ནང་ལོགས་ལ་བརྙན་ཐུང་ཅིག་ ཁྱེད་རང་གི་གླུ་འདུག་ཁྱེད་རང་པཱ་ལགས་དང་དེ་བཀའ་མོལ་ཞུ་བ་དེ་དཔེ་མ་འདྲ་བྱས་དཔེ་སྙིང་རྗེ་མོ་འདུག་དེ་མཐོང་དུས་ཙམ་པ་ང་ཚོ་ལས་བདེ་སྐྱིད་ད་ང་ཁྱེད་རང་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་ཀྱི་ཡོད། ཡུ་ཊུབ་སབ་སི་ཀ་རའིབ་བྱེད་ཀྱི་ཡོད། ད་ཁྱེད་རང་གི་རྗེས་འབྲང་པ་འགྲོ་ང་རང་སྒེར་གྱི་འདི་འདྲས་རེད། འདི་ལྟ་དུས་ཙམ་པ་ཁྱེད་རང་གི་ཕ་མ་དང་བུ་ཕྲུག་བར་ལ་འབྲེལ་བ་འདི་འདྲས་ཉེ་རུ་བཏང་གི་ཡོད་ན། མི་རབས་རྒན་པ་འདི་ཚོ་ད་འཕྲུལ་ཆས་ཡིན་ནའི་རེད། འདི་འདྲས་སྒང་ལ་དབྱིངས་ལབ་ནའི་རེད། ད་ལག་པ་འདི་ཚོ་བདེ་བོ་ཡོད་མ་རེད་བ། འདི་སྒང་ལ་ག་འདྲས་རུ་དགོངས་ཀྱི་འདུག་ལའོ། ད་ལྟ་ཉིད་ཀྱིས་འདི་ཉོན་འདི་ཁྱེད་རང་གསུངས་ནང་བཞིན་རེད། ད་ལྟ་ཡུ་ཊུབ་འདྲ་ཆ་མཚོན་པ་དེང་སང་མི་རབས་རྒན་པ་མང་ཆེ་གིས་ཨིན་སི་ཊ་གྷ་རམ་འདྲ་ན་ད་བེད་སྤྱོད་བཏང་མཁན་དེ་དཀོན་པོ་འདུག་ཨ་ཡ། ཡིན་ནའི་ཡུ་ཊུབ་འདྲ་ན་མི་རབས་རྒན་པ་མང་པོ་ཅིག་གིས་བེད་སྤྱོད་བཏང་གི་ཡོད་ར། ང་ཚོ་ནང་ཤུགས་ཆེན་པོ་ཡོད་རེད་བ། ཨ་ནི་དེ་དུས་ཨ་ནི་ང་རང་ད་ནམ་རྒྱུན་དུ་ང་རང་བརྙན་ཐུང་ག་རེ་བླུག་གི་ཡོད་པ་ཡིན་ན་དེ་བརྒྱུད་བྱས་ད་བརྙན་ཐུང་འདི་བརྒྱུད་བྱས་ད་མི་ལ་ཕན་པ་ཅིག་སྒྲུབ་ཆོག་ག་ལབ་ནས་རྟག་པར་འདི་རང་སྨོན་ལམ་འདྲ་རྒྱག་གི་ཡོད་ར། བསམ་ང་འདི་འཁྱེར་གྱི་ཡོད། ད་ལྟ་དམིགས་བསལ་གྱིས་ད་ལྟ་ཀོ་བིད་སྐབས་འདྲ་ཆ་མཚོན་པ་ན་ད་ལྟ་ད་ང་རང་ནང་ལ་ག་རེ་བྱེད་ཀྱི་ཡོད་ལབ་ཡ་ར། དེ་དུས་སྐབས་ལ་ད་ནང་མི་ནང་ལོགས་ལ་འདི་བརྒྱུད་བྱས་ནས་ཡང་འདི་འདྲའི་མཆན་སྐྱོན་མཁན་མང་པོ་བྱུང་སོང་། མི་རྒན་པ་ཡིན་ན་རེད། ད་གཞོན་སྐྱེས་འདི་འདྲ་ཡིན་པ་ན་རེད། ཁྱེད་རང་གི་བརྙན་ཐུང་འདི་ཨ་ནི་ལྟ་བྱས་ནང་མི་ནང་ཁུལ་འཆམ་མཐུན་དང་ཨ་ནི་ད་ལྟ་ཀོ་བིད་སྐབས་ལ་ཚང་མ་ནང་ལ་བསྡད་དེ་དུས་སོ་སོ་ཁ་པར་འཁྱེར་ནས་ད་ནང་ཁུལ་སྐད་ཆ་ཞེ་དྲག་མ་བཤད། ཁ་པར་རྐྱང་རྐྱང་ལྟ་བསྡད་མཁན་མང་པོ་འདུག་ཨ་ཡ། དེ་དུས་སྐབས་ལ་དེ་འདྲས་མིན་པ་བྱས་ནང་མི་ནང་ཁུལ་འཆམ་མཐུན་བྱེད་ཡ་ད་དེ་འདྲས་སྒང་ལ་ཨ་ནི་ད་ཚོར་བ་ཤུགས་ཆེན་པོ་ཞིག་སྤྲད་སོང་ལབ་ཡོད་ར། ཁ་ན་འདི་ངའི་བརྙན་ཐུང་བརྒྱུད་བྱས་ང་རང་ཚོ་ད་ཀོ་བིད་སྐབས་ལ་ང་ཚོ་ནང་མི་དེ་འོ་ན་ག་རེ་བྱེད་ཀྱི་རེད་ལབ་སྟོན་གྱི་ཡོད་ཡ། ད་ང་རང་ཚོ་རྐང་དེ་ད་དེ་ཚོ་ཁ་པར་དེ་ཕར་བཞག་བྱས་ནི་ལྟད་མོ་བལྟས་ཡིན་པ་ན་རེད། ནང་མི་ནང་ཁུལ་ལ་ནི་ད་དེ་ཚོ་ཞེ་དྲག་ཡིན་པ་ན་རེད། ད་གཞན་པའི་སྐད་ར་ཡིན་པ་ན་རེད། དེ་ཚོ་ནང་གི་པྲོ་གྲམ་དེ་ཡོད་ར། ཉི་མ་གཅིག་ལ་ཁ་ཅིག་དེ་བརྒྱུད་བྱས་འདི་ན་ངའི་བརྙན་ཐུང་དེ་འདྲ་ད་རང་གི་ཡང་ཨིན་སི་ཊ་གྷ་རམ་ནང་ལབ་པ་འགྲོ། ཨིན་སི་ཊ་གྷ་རམ་འདྲ་ཆ་མཚོན་པ་ན་དེ་བརྒྱུད་བྱས་ཡང་ལབ་མཁན་དེ་འདྲ་བྱུང་སོང་། ངའི་བརྙན་ཐུང་བརྒྱུད་བྱས་ད་མི་གཞོན་པ་དེ་ད་ན་གཞོན་འདྲ་དང་ཨ་ནི་མི་རབས་རྒན་པ་དེ་ཚོ་ནང་ཁུལ་ལ་ཨ་ནི་ཀ་ནེག་ཤན་དེ་བིལ་ཌ་བྱེད་ཀྱི་འདུག་ལབ་མཁན་དེ་འདྲ་བྱུང་སོང་ལ། རྣམ་པ་ཚོས་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདི་རེད། ཐེངས་འདིའི་ངའི་མཉམ་དུ་བཀའ་མོལ་ཞུ་ཡུལ་འདི་ནི་གཞོན་སྐྱེས་ཡུ་ཊུབ་པར་སྒྲོལ་མ་ལྷ་མོ་ལགས་རེད། སྒྲོལ་མ་ལྷ་མོ་ལགས། ཁྱེད་རང་གི་པཱ་ལགས་ཀྱིས་ཁྱེད་རང་གཉིས་ལེ་ཚན་བཟོ་ཡ་དེ་འདི་འདྲའི་སྒང་ལ་གཟིགས་ཕྱོགས་ག་འདྲས་ཡོད་རེད། ལགས། དེ་ནས་ངའི་པཱ་ལགས་ཡིན་པ་ནི་རེད། ད་ངའི་ཕ་མ་གཉིས་ལ་འོ་ར་པཱ་ལགས་ཨ་མ་ལགས་ཟེར་བ་ཆ་མཚོན་པ་ན་ད་ལྟ་ང་ཡུ་ཊུབ་བཟོས་ལ་རྒྱབ་སྐྱོར་ཧ་ལས་པའི་ཡག་པོ་ཡོད་ར། པཱ་ལགས་ཨ་མ་གཅིག་པུ་མ་རེད། ངའི་ནང་མི་གང་ག་ད་ལྟ་ཅོ་ཅོ་ཨ་ཅག་ཚང་མའི་རྒྱབ་སྐྱོར་ཧ་ལས་པའི་ཡག་པོ་ཡོད། གང་ལ་ཟེར་བ་ན་ད་ལྟ་བྱང་ཐང་ཁུལ་ལ་ཉི་མ་བརྙན་ཐུང་བཟོས་དུས་ད་ཕར་ལ་རོགས་པ་བྱས་ཡིན་པ་ན་རེད། དེ་དུས་མཚམས་མཚམས་ང་རང་ད་ཡང་སོ་སོ་སོའི་དྲི་བ་སླེབས་པ། ང་བྱེད་ཐུབ་ཡོད་ན་བསམ་ཡ་འདྲ་དང་དངུལ་འདི་འདྲའི་ཕོན་ཆེན་པོ་འབྱོར་བ་ན་ཨ་ནི་ག་འདྲས་ད་ང་རང་ངོས་ནས་ག་འདྲས་ཧེན་ཌལ་བྱེད་དགོས་ན་དེ་འདྲའི་བསམ་བློ་མང་པོ་སླེབས་ཀྱི་ཡོད་རེད་པ། གཙོ་ཆེ་ཤོས་ད་ཡུལ་གྲུ་ཁག་ལ་དེ་ངའི་མི་དེ་ཚོས་ཀྱི་རྒྱབ་སྐྱོར་བྱས། ཨ་ནི་ང་རང་ནང་མི་གི་རྒྱབ་སྐྱོར་མེད་པ་ན་དེ་ཚོ་ཡོང་ཐུབ་བསམ་གྱི་མི་འདུག་ར། ད་མི་ལ་རོགས་པ་བྱས་ད་དེ་ཚོ་ཡ་ང་རང་གི་བསམ་པ་ནང་བཞིན་སྒྲུབ་ཐུབ་པའི་གང་ག་ང་རང་པཱ་ལགས་ཨ་མ་ལགས་ཀྱི་རྒྱབ་སྐྱོར་རང་ཡིན་བསམ་གྱི་འདུག་ད་ནམ་དེ་འདྲའི་ད་ལམ་སྟོན་རང་བྱེད་ཀྱི་རེད་ད། གལ་སྲིད་ཁྱེད་རང་གིས་བརྙན་ཐུང་དང་དེ་འདྲ་བཟོས་བྱས་མི་ལ་ཕན་པ་སྒྲུབ་ཀྱི་ཡོད་པ་ན་ཡིན་གཅིག་མིན་གཅིག་བཟོ་དགོས་རེད་ལབ་བརྗོད་ད། འདི་ག་ལ་ད་ང་བརྙན་ཐུང་གསར་པ་དེ་འདྲ་བོད་ནས་ཕེབས་པའི་ཨ་ནི་སྤོ་ལགས་རྨོ་ལགས་འདི་མཉམ་དུ་དྲི་བ་དྲིས་ལན་གླེང་མོལ་འདི་ལ་པཱ་ལགས་ཨ་མ་ལགས་དཔེ་དགའ་བོ་བྱེད་འདི་དཔེ་ཡག་པོ་འདུག་གཞོན་སྐྱེས་མང་པོ་དཔེ་བརྙན་ཐུང་འདི་ཁྱེད་རང་ལ་བརྙན་ཐུང་གཟིགས་ཡོད་གོ་རྟོགས་བྱུང་སོང་། འདི་བརྒྱུད་བྱས་ནི་མི་མང་པོ་ལ་ནི་དད་པ་མེད་པའི་མི་མང་པོ་ལ་ནི་ཁྱབ་སྤེལ་ཡོང་གི་འདུག་དཔེ་ཡག་པོ་འདུག་ལབ་ནི་ཅིག་ཡ་རྒྱབ་སྐྱོར་ནམ་རྒྱུན་ནི་མི་བརྙན་ཐུང་ག་རེ་བཟོས་ཀྱི་ཡོད་པ་ནས་པཱ་ལགས་ཨ་མ་ད་ཡོད་རྒྱབ་སྐྱོར་བྱེད་ཀྱི་རེད་ར། ཨིན་སི་ཊ་གྷ་རམ་དུ་དེ་ཆ་མཚོན་པ་ན་ད་འདི་ཏོག་ཙམ་ཝའི་རལ་དུ་ཆགས་འདུག་མི་མང་པོ་དཔེ་གི་གཟིགས་འདུག་མི་འབུམ་གཉིས་དང་ཕྱེད་ཀ་ལྷག་གཟིགས། འོ་ད་མི་འབུམ་གཅིག་དང་ཕྱེད་ཀ་ལྷག་གི་གཟིགས་ཤག་བསམ་སོང་ར་དེ་བརྙན་ཐུང་འདི། འདི་ད་པཱ་ལགས་རང་འདི་ད་ངེད་ཀྱི་ཆོབ་རང་བྱེད་དུ་ཟེར་རྒྱུ་ད། འདི་དམིགས་ཡུལ་འདོད་ཅེས་མེད་ཧོབ་དང་ལ་ཁ་པར་བཞག་སྟེ་པཱ་ལགས་ལ་ད་པི་རེང་ཀ་འགྲོ་ལ་བ་ཨིན་ཇི་ནང་ཟེར་བ་ན། ཨ་ནི་པཱ་ལགས་ཧ་གོ་ར་གོ་མི་འདུག་འདི་ངེད་ཀྱི་ཉིན་བྱེད་རྐང་དུ་བསྙེས་དགོས་ནི་ཡིན་པ་བསྙེས་དགོས་ནི་ཟེར་རྒྱུ་ཡིན་པ་འདི་འདྲ་རོ། དེ་ལ་ཝའི་རལ་འདོད་ཆགས་པཱ་ལགས་རོགས་པ་འདི་གི་པཱ་ལགས་ལ་བརྙན་ཐུང་འདི་བཏང་འདི་བྱེད་ཀྱི་ཟེར་ལ། ཨ་ནི་ཧ་གོ། ཁོང་ཚོས་ཁྱེད་འདི་བརྙན་ཐུང་འདི་ཡུ་ཊུབ་ནང་བླུག་ཡ་ཞིག་འདུག་རེད་ལབ་བྱས་ཨིན་སི་ཊ་གྷ་རམ་ནང་བླུག་ཡ་ཞིག་འདུག་རེད་ང་ནི་ཧ་ཡི་གོ་མ་སོང་ལབ་བྱས་པཱ་ལགས། ཨོ་འདི་ནང་ལ་དཔེ་པཱ་ལགས་ཤ་ཚ་བོ་ཞིག་འདུག་འོ་འདི་གི། ལའོ་མི་མང་པོ་ལས་འདུག་རྣམ་པ་ཚོས་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདི་རེད། ཐེངས་འདིའི་ངའི་མཉམ་དུ་བཀའ་མོལ་ཞུ་ཡུལ་འདི་ནི་གཞོན་སྐྱེས་ཡུ་ཊུབ་པར་སྒྲོལ་མ་ལྷ་མོ་ལགས་རེད། སྒྲོལ་མ་ལྷ་མོ་ལགས་ཁྱེད་རང་གིས་ལེ་ཚན་བཟོས་པའི་ནང་ལོགས་ནས་དགའ་ཤོས་འདི་ག་རེ་བྱུང་སོང་། ལའོ་ད་ལྟ་བར་དུ་བརྙན་ཐུང་བཟོས་པའི་ཚང་མ་ནང་ནས་དགའ་ཤོས་འདི་ད་ལྟ་བྱང་ཐང་ཁུལ་ད་ལྟ་དུས་གཅིག་ལ་ས་ཆ་འདི་ལ་སྔོན་མ་སེམས་ཅན་མང་པོ་ད་ནད་ཀྱིས་མནར་བྱས་སེམས་ཅན་ད་སྟོང་གཅིག་གཉིས་ལྷག་གྲོངས་རོ་ཡ། དེ་དུས་ཨ་ནི་རོགས་པ་བྱེད་ཐུབ་པ་བྱུང་སོང་བ། ད་འདི་དེ་ང་རང་སེམས་པ་ནང་ལ་ད་ག་ལབ་དགོས་རེད། ཨོ་ད་ཡག་པོ་བྱུང་སོང་ལབ་ནས་བརྙན་ཐུང་བཟོས་རྗེས་ད་གོ་ཆོད་ཤག་ལབ་ནས་ཚོར་བ་འདྲ་ཞིག་སླེབས་ཀྱི་ཡོད། འོ་འདི་ངའི་དགའ་ཤོས་འདྲ་ཆགས་ཀྱི་ཡོད་ལགས། ལགས། ཨ་ནི་ཁྱེད་རང་གིས་ཡུ་ཊུབ་ལྟ་དུས་ཙམ་པ་ཁྱེད་རང་གིས་ལ་དྭགས་ཁུལ་ལ་དགོན་པ་ངོ་སྤྲོད་དེ་འདྲས་གནང་འདུག་ཨ་ནི་དེ་འདྲའི་ཐོག་ལ་ད་དུང་ལས་འགུལ་མང་སྤེལ་འགྲོ་བསམ་བཏང་གི་ཡོད་ན། ཨོ་ལེ་ཚན་གཞན་དག་འཆར་གཞི་འདྲ་བོ་ག་འདྲས་སྒྲིག་གི་ཡོད་ན། ལགས། འདི་ད་ལྟ་ང་རང་དམིགས་ཡུལ་གཅིག་ག་རེ་ཡིན་ལབ་ན། ད་ལྟ་ང་རང་ཡུ་ཊུབ་དེ་ད་ལྟ་འདི་སྡིངས་ཆ་དེ་བེད་སྤྱོད་བཏང་བྱས། ད་དགོན་པ་ནས་དགོན་པ་ངོ་སྤྲོད་དེ་འདྲ་ཡིན་པ་ན་རེད། ནང་ཆོས་དང་འབྲེལ་བ་ཡིན་པ་ན་རེད། ཨ་ནི་བོད་མི་རིགས་དང་འབྲེལ་བའི་སྒང་ལ་འདི་གི་ད་ང་ཤུགས་རྒྱག་དགོས་ལབ་ནས། ག་ལབ་ན་ང་ཚོ་བོད་པ་ནང་ལ་བརྙན་ཐུང་བཟོ་མཁན་མང་པོ་འདུག་དེང་སང་ཡོད་མང་པོ་འདུག་ཨ་ཡ་ཡུ་ཊུབ་ནང་ལ། ཨ་ནི་དེ་རིང་ཉི་མ་ག་ཞིག་ཡོད་ལབ་ནས་བརྩི་མཁན་ད་མང་པོ་དཔེ་འདུག་ར། ད་འོ་ནི་འདི་འདྲ་མེད་པ་ཏིས་ཅིག་ལོགས་ཀ་འགྲོ་ད་ག་ལབ། ང་རང་ཚོ་བོད་རྩ་དོན་ཆེད་དུ་འགྲོ་དང་ཨ་ནི་གཞོན་སྐྱེས་ཆེད་དུ་འགྲོ་དང་ཨ་ནི་ང་རང་ཚོ་བོད་པ་ཡིན་པའི་ཨ་ནི་ལས་འགན་ཞིག་ཡོད་པ་དང་དེ་འདྲའི་འགྲོ་སྒང་ལ་བརྙན་ཐུང་བཟོ་དགོས་ད་ང་རང་གལ་ཆེན་པོ་རུ་མཐོང་གི་ཡོད་རེད་བ། འོན་ཙང་ད་དེ་འདྲའི་སྒང་ལ་ང་རང་ཤུགས་འགྲོ་ཞིག་རྒྱག་དགོས་ད་མཐོང་གི་ཡོད་ད། ནོ། རྣམ་པ་ཚོས་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདི་རེད། ཐེངས་འདིའི་ངའི་མཉམ་དུ་བཀའ་མོལ་ཞུ་ཡུལ་འདི་ནི་གཞོན་སྐྱེས་ཡུ་ཊུབ་པར་སྒྲོལ་མ་ལྷ་མོ་ལགས་རེད། ཨ་ནི། ད་ལྟ་ད་ཡུ་ཊུབ་ནང་ལོགས་ལ་འདི་འདྲ་ལྟ་གི་འདུག་ག་རེ་ཨ་ན་ལི་ཊིག་སི་ལབ་ར། མི་ལྟ་མཁན་ག་ཚོད་འདུག་ཨ་ནི་ཕར་ཚུར་ག་ཚོད་ཁྱབ་འགྲོ་གི་འདུག་ཨ་ནི་ལའིཀ་ཤེར་དགའ་མོས་བྱེད་ན་ཨ་ནི་དགའ་མོས་མཚོན་རྟགས་ལ་འདི་ཐམ་སབ་འདི་འདྲ་སྤྲད། འདི་འདྲའི་གི་ཨིན་གེཇ་མེན་ཊི་མང་ལོས་འདུག་ལགས། ད་ང་རང་ངོས་ནས་ད་ག་ལབ་ཨ་ན་ལི་ཊིག་སི་ལྟ་བྱས་ཚོར་བ་ཆེ་ཤོས་ཤིག་ག་རེ་ལབ་ན། ད་ལྟ་ངའི་བརྙན་ཐུང་ལྟ་མཁན་མང་ཆེ་བ་འདྲ་ཅིག་གིས་ད་དངོས་གནས་ད་ག་ལབ་ལོ་ཡལ་སབ་སི་ཀ་རའི་བར་ལབ་དང་ཨིན་ཇི་ནང་ཞུ་བ་ན། དངོས་གནས་རང་དགའ་བོ་ཅིག་ལྟ་གི་ཡོད་རེད་ཟེར་ང་ཚོར་བ་སླེབས་ཡོད། ག་ལབ་ན་ག་ལབ་ཁོང་ཚོ་རོ་ཆ་མཚོན་པ་ན་མང་ཆེ་ངའི་བརྙན་ཐུང་ལྟ་མཁན་མང་ཆེ་དེ་འདྲ་རེད་ཤག་ངའི་བརྙན་ཐུང་ཕུལ་ལྟ་མཁན་འགྲོ་ར། ད་ཁ་ཤས་ནི་ད་ལྟ་མཁན་ན་ཏིག་ཏིག་མ་ལྟ་གི་མ་རེད་བ། ནི་ངས་རིཆ་མང་ཆེ་མི་མང་ཆེ་གིས་ད་བརྙན་ཐུང་ཕུལ་རང་ལྟ་མཁན་འགྲོ་མང་པོ་འགྲོ་ཞིག་ཡོད་ར། ཆ་ཚང་རང་ལྟ་མཁན་དེ་འདྲ་མང་པོ་ཞིག་ཡོད་བ། ང་རང་ཨིན་གེཇ་མེན་ཊི་གལ་ཆེ་དོ་སྣང་བྱུང་སོང་། ཨ་ནི་འདི་གཅིག་པུ་མ་རེད། ཨ་ནི་ངའི་བརྙན་ཐུང་འདི་ད་ལྟ་ལོ་20་ནས་30་བར་དུ་ལྟ་མཁན་དཔེ་མང་པོ་འདུག་ར། ཨ་ནི་ཡང་སྙིང་རྗེ་མོ་ཅིག་ག་རེ་ཟེར་ན་ཡང་ལོ་50་ནས་60་བར་ལྟ་མཁན་དཔེ་མང་པོ་འདུག་ཡ། ཅིག་ཡ་ད་འདི་བརྒྱུད་བྱས་མི་གཞོན་སྐྱེས་དང་མི་རྒན་པ་དང་ཚང་མ་ཁྲིད་ཐུབ་ཡོད་འགྲོ་ཞིག་ང་རང་དེ་འདྲ་རོ་ཚོར་ལི་ཡོད་ལ། ཨ་ནི། ད་ལྟ་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་གི་བརྙན་ཐུང་འདི་ཚོ་ཡང་ཁྱེད་རང་གིས་བཟོས་གནང་གི་ཡོད་རེད་པས། ཨོ་ལགས་འོ་ལགས་འོ། ད་ལྟ་ཉེ་ཆར་ཏཱ་ལའི་བླ་མ་མཐོ་སློབ་ལ་ར་ལྷོ་ཕྱོགས་དེ་འདྲའི་བརྙན་ཐུང་དེ་འདྲའི་ཆུང་ཆུང་ཨིན་ཊར་ཨེག་ཊིབ་དང་གོ་བདེ་བོ་བྱས། ཨ་ནི་སྙིང་རྗེ་མོ། སུས་ལྟ་ཆོག་ཆོག་སྟབས་བདེ་བོ་དེ་འདྲས་བཟོ་གི་འདུག་འདི་ཚང་མ་ཁྱེད་རང་བཟོས་གནང་གི་ཡོད་རེད་པ། ལགས་འོ་ལགས་འོ་རྒན་ལགས། ཨ་ནི་དེ་འདྲས་བཟོ་དུས་ཙམ་པ་ད་དེ་འདྲས་པར་རྒྱག་དགོས་རེད། ཨ་ནི་དེ་ནས་ད་ཁ་ཤས་ལ་རང་བཞིན་གྱི་ཨིན་སི་ཊིང་ལབ་ར། པར་གྱི་ཨིན་སི་ཊིང་པར་རྒྱབ་སྟངས་ལ་སློབ་སྦྱོང་མ་བྱས་ནས་རྒྱབ་སྟངས་རང་བཞིན་གཅིག་ཡོང་གི་རེད། གཅིག་ཁ་ཤས་ཡང་སྦྱོང་བརྡར་བྱེད་དགོས་རེད་པ། ཁྱེད་རང་དེ་གི་ཐབས་ཇུས་དེ་སློབ་སྦྱོང་ཌི་ཇི་ཊལ་མར་ཀེ་ཊིང་སྦྱངས་ནས་རེད་པས། རང་བཞིན་གྱི་ཁྱེད་རང་མི་ཁྱེད་རང་ལ་འཁོར་གི་འདུག་ཨ། དེ་ག་འདྲས་ར་བྱེད་ན། ད་ལྟ་འདི་དེ་ད་ལྟ་ང་པར་རྒྱག་དེ་ཚོ་མང་ཆེ་ང་རང་དབྱིངས་རང་ཡོད་ཙང་རེད་བསམ་གྱི་འདུག་ར། ད་ལྟ་ཌི་ཇི་ཊལ་མར་ཀེ་ཊིང་ང་སྔོན་མ་ཀོར་སི་བྱེད་རྒྱུ་དེ་འདི་དང་དེ་འབྲེལ་བ་མེད་རེད་ལབ་ནས་འགྲིག་གི་འདུག་ག་ལབ་ན་ཌི་ཇི་ཊལ་མར་ཀེ་ཊིང་ནང་མང་ཆེ་ད་ལྟ་དེ་དྲ་རྒྱའི་བརྒྱུད་བྱས་ཨ་ནི་ཚོང་ག་འདྲས་རྒྱག་དགོས་མེད་དེ་འདྲས་སྒང་ལ་ད་སློབ་སྦྱོང་བྱེད་མྱོང་ཡོད་རེད་བ་ཡ། ཡིན་ནའི་ད་ལྟ་འདི་ང་ད་ལྟ་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་ད་ལྟ་ཁ་སང་སྔོན་དེ་ང་ཚོ་ཚོགས་པས་ད་ལྟ་ག་རེ་དགོངས་དག་Exploring Advocacy and Active Non-Violence ལབ་ནས་དེ་འདྲའི་བརྗོད་གཞིའི་སྒང་ལ་ད་ལྟ་outreach program འདྲ་ཞིག་བྱུང་རེད་བ། འཚེ་མེད་ཞི་བའི་ལྟ་གྲུབ་སྐོར་ལ་ར། ལགས་འོང་། ད་ལྟ་འདི་ང་ཚོ་ད་ལྟ་སྤྱི་ཚོགས་རྒྱ་ཁྱབ་ལས་འཆར་ལབ་རེད་བ། ད་ལྟ་Community Outreach Program ད་ལྟ་འདི་དེ་ཨ་ནི་ང་ཚོའི་གི་བརྗོད་གཞི་དེ་འཚེ་མེད་ཞི་བའི་ལས་འགུལ་དང་ཞུ་གཏུག་གྱོད་དོན་ལབ་ནས་རེད་བ། ད་ལྟ་ས་ཆ་བདུན་ལ་ད་ལྟ་འགྲོ་ཚར་བ་རེད། ཁ་སང་སྔོན་དེ་ད་ལྟ་ཏཱ་ལའི་བླ་མ་མཐོ་སློབ་བྱས། འདི་ནས་མར་བ་རོ་ཊ། འདི་ནས་མར་ལྡི་ལི་མཐོ་སློབ་ཡོད་པའི་བོད་པ་ཕྲུ་གུ་དེ་ཚོ་གཞོན་སྐྱེས་དེ་ཚོ་ཞུ་གཏུག་བྱས། འདི་ནས་མར་ཇ་ལན་དར་ཕྱོགས་ལ་ཡོད་པའི་ཨ་ནི་Lovely Professional University ནང་ལ་ཡོད་པའི་ཕྲུ་གུ་བྱས། ཨ་ནི་ཁ་སང་སྔོན་དེ་ད་ལྟ་ས་རཱ་མཐོ་སློབ་ལ་ཨ་ནི་ལོ་རིམ་གསུམ་པའི་ཕྲུ་གུ་དེ་ཚོ་ལ་ཨ་ནི་དེའི་སྒང་ལ་ཨ་ནི་ཟབ་སྦྱོང་འདྲ་ཞིག་སྤྲད་རེད་ལ། ཨ་ནི་འདི་ནང་ལ་དེ་འདྲའི་ད་ལྟ་ང་རང་ངོས་ནས་ད་ལྟ་ད་ང་ཚོ་ཚོགས་པ་ཞིག་ལས་འགུལ་ལས་ཀ་འདྲ་ཞིག་བྱེད་ཀྱི་ཡོད་པ་ན་ལས་འགུལ་འདྲ་ཞིག་སྤེལ་གྱི་ཡོད་པ་ན་ཨ་ནི་བརྙན་ཐུང་ལེན་དགོས་ཡ་ད་དེ་འདྲའི་སྒང་ལ་ད་ང་རང་ནམ་རྒྱུན་དུ་འགྲོ་གི་ཡོད་རེད་བ། ཨ་ནི་འདི་སྒང་ལ་དང་དུ་བླངས་བྱས་ད་ལྟ་བརྙན་ཐུང་འདྲ་བཟོ་ཡ་འདྲ་དེ་འདྲ་བྱེད་ཀྱི་ཡོད་ལ། ལགས་སོ། ཨ་ནི་ཏཱ་ལའི་བླ་མ་མཐོ་སློབ་ཀྱི་བརྙན་ཐུང་འདི་ཚོ་ནང་ལོགས་ལ་ད་ལྟ་སྤྱི་ཚོགས་རྒྱ་ཁྱབ་ལས་འཆར་འདིའི་འོག་ནས་བརྙན་ཐུང་མང་པོ་བཟོས་འདུག་འདི་ད་ལྟ་ང་ཚོའི་གི་ལེ་ཚན་གསན་མཁན་ཁྱེད་རང་གི་ཨིན་སི་ཊ་གྷ་རམ་ མ་གཟིགས་པ་དེ་ཚོ་ཆེད་དུ་བརྙན་ཐུང་བཟོ་སྟངས་བརྒྱུད་རིམ་འདྲ་བོ་ཅིག་བཤད་རོགས་གནང་། ལགས། དེ་འདྲ་ད་ང་ཚོ་དེ་འདྲ་ཁ་སང་དབང་གིས་ང་ཚོ་དེ་འདྲ་ང་ཚོ་Executive Director ཆོས་འཛིན་ལགས་དང་ཨ་ནི་ང་ཚོ་ལས་རོགས་གཅིག་པ་Project Officer སྤེན་པ་ལགས་ང་ཚོ་གསུམ་ཡོད་རེད་བ། ཨ་ནི་ཁོང་ཚོ་གཉིས་ཀྱིས་ཨ་ནི་དེ་འདྲ་ཟབ་སྦྱོང་ཁྲིད་དུས་སྐབས་ལ་ཨ་ནི་ངས་བརྙན་ཐུང་ལེན་ཡིན་པ་ནི་རེད། ཨ་ནི་གལ་སྲིད་ངེད་ཀྱིས་ཟབ་སྦྱོང་ཁྲིད་དུས་ཡོད་པ་ན་སྤེན་པ་ལགས་བརྙན་ཐུང་ལེན་ཡིན་པ་ནི་རེད། ང་ཚོ་ཕར་ཚུར་དེ་འདྲ་བྱས་བྱས་རེད་བ། ཨ་ནི་བྱས་ལ་བརྙན་ཐུང་ཚང་མ་ཨ་ནི་མཁོ་སྒྲུབ་བྱས། ཨ་ནི་དགོང་དག་དེ་འདྲ་དེ་ད་ལྟ་ལས་འཆར་དེ་ཚར་བ་དང་ཨ་ནི་སོ་སོའི་ད་ལྟ་ཤག་ལ་འགྲོ་དུས་ཨ་ནི་དགོང་དག་དེ་དགོང་དག་མགྱོགས་མགྱོགས་editing བྱེད་ཀྱི་ཡོད་ཡ། ཕར་ཚང་མ་ཕར་ཚུར་edit བྱེད་བྱས་ད་ལྟ་གཞས་འགྲོ་ཞིག་དང་ག་ལ་ན་དེ་བརྒྱུད་བྱས་ད་བརྙན་ཐུང་འདི་བཟོས་པ་ན་ནི་གཞོན་སྐྱེས་མང་ལ་ད་དེང་སང་reach out བྱས་ཡག་རུ་མཐོང་གི་འདུག་པ། འོན་ཙང་དེ་འདྲའི་རང་འགྲོ་བྱེད་ཀྱི་ཡོད། ད་མང་ཆེ་བརྙན་ཐུང་མང་པོ་དཔེ་མཉམ་དུ་ལེན་ཨ་ནི་མགྱོགས་མགྱོགས་second་2་second་1་གཉིས་འགྲོ་བཞག་བྱས་ཨ་ནི་editing འགྲོ་བྱེད་ཀྱི་ཡོད་ལ། ལགས་སོ། ཨ་ནི་ད་ང་ཚོ་ལེ་ཚན་མཇུག་སྒྲིལ་དུས་ཚོད་སླེབས་སོང་། ཁྱེད་རང་གི་YouTube རྗེས་འབྲང་པ་དང་Instagram རྗེས་འབྲང་པ་དེ་འདྲས་ལ་ཨ་ནི་བརྡ་ལན་འདྲ་སྤྲད་ཡ་ཡོད་ན། ལགས། ད་ལས་ལ་དམིགས་བསལ་འདི་ལྟ་མེད་པ་ནི་གཙོ་ཆེ་ཤོས་དེ་ཨ་ནི་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་གནང་ཞུ་དགོས་བསམ་སོང་། ཨ་ནི་ད་ང་རང་ངོས་ནས་ད་ལྟ་བརྙན་ཐུང་བརྒྱུད་བྱས་ཨ་ནི་ད་ལྟ་འདི་ངོས་ངས་ལབ་པ་ནང་བཞིན་རེད། ང་ཚོ་བོད་དོན་འཐབ་རྩོད་ཡིན་པ་ན་རེད། ང་ཚོའི་རིག་གཞུང་ཡིན་པ་ན་རེད། དེ་མ་ཟད་ང་ཚོའི་ཨ་ནི་ནང་ཆོས་དང་དེ་འདྲའི་སྒང་ལ་ད་གང་མང་མང་གི་བརྙན་ཐུང་བཟོ་ཡས་ཀྱི་དམིགས་ཡུལ་ཡོད་རེད་པ། ཨ་ནི་དེའི་སྒང་ལ་ད་ལྟ་ང་འབད་བརྩོན་བྱེད་ཀྱི་ཡིན་ཟེར་དེ་འདྲ་ཞིག་ལབ་དགོས་བསམ་སོང་ལགས། ལགས་སོ། ཐུགས་རྗེ་གནང་སྒྲོལ་མ་ལྷ་མོ་ལགས། དེ་རིང་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་དེའི་ནང་ལ་མཉམ་ཞུགས་གནང་བ། ལགས་སོ། ཐུགས་རྗེ་གནང་ནོར་བུ་ལགས།